ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཆུ་ཚོད་ཁ་ཤས་ཀྱི་གོང་ལ་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཌོ་ནལ་ཁྲམ་ཕུ་གི་ཞབས་ཏུ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་འཇིགས་སུ་རུང་བའི་གི་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་དུས་ཚོད་དེ་ངེས་ཅན་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དེ་ལ་དཔག་པའི་གི་ཨི་རན་གྱིས་ད་ལན་འདེབས་ངན་པ་སྤྲད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་5་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་ཁོ་རང་གི་ཆེས་གསར་ཤོས་ཡིན་པའི་གི་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་བ་གི་ཐོག་ལ་ཨ་ནི་དུས་ཚོད་དེ་ངེས་ཅན་ཅིག་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ལ་བཀོད་བཞག་པ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ཤར་ཕྱོགས་ཀྱི་དུས་ཚོད་ཟེར་ཡ་ཅིག་ཡོད་རེད་པ། འདི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཆུ་ཚོད་དགོང་མོ་གི་ཆུ་ཚོད་8་པ་བར་དུ་ལ་ཨ་ནི་ཁོ་རང་གི་དུས་ཚོད་དེ་སྤྲད་པ། དེ་འདྲ་ཡིན་ན་ཨ་ནི་གཟའ་མིག་དམར་གྱི་དགོང་དག་ཆུ་ཚོད་8་པ་བར་དུ་ལ་ད་ཅི་ཟེར་གི་རེད། ཅིག་ཨི་རན་གྱི་སྐོར་བཤད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་གི་དུས་ཚོད་དེ་ངེས་ཅན་བཟོས་པ། ད་དེ་ནང་ལོགས་མར་བཤད་པ་ཡིན་ན། དེ་ནས་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་དྲག་མོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁོ་རང་གི་ཉེན་བརྡ་གསར་ཤོས་ནང་ལོགས་ནས་ཨ་ནི་དུས་ཚོད་དེ་ངེས་ཅན་ཞིབ་ཕྲ་ཅིག་བསྟན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་བཞག་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨི་རན་སྲིད་གཞུང་གི་ཡིན་ན་ཟེར་ན་རེད། ཨི་རན་གི་ད་ལྟ་དམག་དཔུང་ཁོ་རང་ཚོ་གི་མགྲིན་ཚབ་པ་འདི་གི་ལན་རྒྱག་ལུགས་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་ད་དུས་ཚོད་ངེས་ཅན་བཟོ་རྒྱུ་དང་འདི་འདྲ་གི་ཐོག་ནས་ཕི་ནང་ལ་དྲག་རྒོལ་ངོ་མ་བྱས་པ་ཡིན་ན། འདི་ལ་དཔག་པའི་གི་ཁོ་རང་ཚོ་གི་ཡིན་ན་ཆེས་འཇིགས་སུ་རུང་བའི་གི་ཕ་དམྱལ་བ་ལྟ་བུ་ཅིག་ཨ་ནི་ཅིག་ད་ཅི་ཟེར་གི་རེད་གོ། ཅིག་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་བཟོ་རྒྱུ་ཡིན་པ། དེ་སྔོན་བྱུང་མ་མྱོང་བ་གི་དེ་འདྲ་ཁོ་རང་ཚོ་གི་སྟོབས་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་ཕར་ཉེན་བརྡ་བཏང་བ་རེད་མ་གཏོགས་པའི་གི་ཨ་ནི་ཅིག་དམིགས་བསལ་གི་མགོ་བོ་སྒུར་རྒྱུ་དང་དེ་ལ་ཅིག་འཇམ་པོའི་གི་ཐོག་ནས་ལན་འཇལ་བྱེད་རྒྱུ་ཟེར་ཡ་དེ་འདྲ་གང་ཡང་ཅིག་མེད་པ། ད་དེ་འདྲ་ཡིན་ན་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་ཨི་རན་སྲིད་གཞུང་བར་གྱི་ཕན་ཚུན་ལན་རྒྱག་པའི་གི་ཆེས་གསར་ཤོས་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་གནད་དོན་དེ་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་ཅིག་ཆགས་ཡོད་རེད་ཟེར་ཙམ་པ། ད་ངོ་མ་ཁྱེད་ཀྱི་གི་ད་དུས་ཚོད་སྤྲད་པ་འདི་ནང་ལོགས་ཀྱི་གནད་དོན་ཏག་ཏག་ཅིག་མ་ཆགས། ཨ་མི་རི་ཀ་གིས་ཕི་ནང་དྲག་རྒོལ་བྱས་པ་ཡིན་ན་ད་དེའི་ཉེན་ཁ་ཧ་ཅང་གི་ཆེན་པོ་ཆགས་བསྡད་པ་ཅིག་དེ་ཨ་མི་རི་ཀ་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ། རྒྱུ་མཚན་དེ་ད་ཏག་ཏག་ཡིན་ན་འགག་ཅིག་ཐེབས་བསྡད་ས་དེ་ད་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་དེ་ནས་བཤད་སྲོལ་བྱས་པ་ཡིན་ན་ཉི་མ་རེ་ལ་གྲུ་གཟིངས་ནང་གི་ཚོང་འབྲེལ་གྲུ་གཟིངས་བརྒྱ་དང་ག་ཚོད་ཙམ་27་ཙམ་ཕལ་ཆེར་དེ་འདྲ་ཅིག་ལོག་འདུག་བསམ། དེ་འདྲ་འགྲོ་གི་ཡོད་རེད་ཟེར། ད་དེ་བརྒྱ་ཡིན་ན་10་སྒང་ལ་འགྲོ་མི་འགྲོ། ད་ཉི་མ་རེ་རེར་ཅིག་གྲུ་གཟིངས་ཁ་ཤས་འདྲ་མེད་དུས་མི་འགྲོ་ཡས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་དེ་ཚོ་གི་བཀག་ཚར་ཚང་མ། དེ་བཀག་ཚར་དུས་ནི་འཛམ་གླིང་གི་ཕར་ཚུར་འགྲོ་ས་གི་ཐོག་ནས་བཤད་ཡོང་དུས། འཛམ་གླིང་གི་ཚོང་འབྲེལ་གྱི་བརྒྱ་ཆ་སྤྱི་ཡོངས་ནས་20་ཐམ་པ་ཟེར་བཤད་ཡོང་དུས། ད་དེའི་གི་ཧ་ལས་པ་གི་འཛམ་བུ་གླིང་སྤྱི་ཡོངས་ལ་བརྡབ་གསིག་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་པ། ད་དེ་ཨ་ནི་ཅིག་དྲག་རྒོལ་བྱས་པ་ཡིན་ན་ད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ད་ད་ལྟ་གི་གནས་ཚུལ་འདི་འདྲ་གི་འོག་ནས་ཕ་ནས་གི་མ་བཏང་བའི་རྒྱུ་མཚན་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ནུས་ཤུགས་དང་འབྲེལ་བའི་གི་དཀའ་ངལ་ག་ཚོད་ཙམ་ཅིག་འཕྲད་ཀྱི་འདུག་ད་ཕལ་ཆེར་འཛམ་བུ་གླིང་ག་ས་ག་རེད་ཟེར་ན་མི་འགྲིག་གི་བསྡད་པའི་གི་ད་དེ་འདྲ་ལ་དཀའ་ངལ་དྲག་མོ་འཕྲད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཅིག་རྒྱབ་པ་ཡིན་ན་དེ་ལས་སྡུག་ཙམ་གི་ཕ་ནས་གི་ད་བཀག་སྡོམ་བྱེད་རྒྱུ། ཐ་ན་རྦད་དེ་མ་གཏོང་ཡ་ཆགས་སོང་བ་ཡིན་ན་ད་དེའི་ཨ་ནི་ཉེན་ཁ་ཧ་ཅང་གི་ཚབས་ཆེན་ཅིག་རེད་བསྡད་པ། ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ཕ་ནང་ལ་དྲག་རྒོལ་ངོ་མ་བྱས་པ་ཡིན་ན་དེའི་གི་གནས་ཚུལ་སྡུག་ཉག་སྡུག་པོ་ཡོང་ངེས་པ་ཅིག་དེ། ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་ཨ་མི་རི་ཀ་གི་དམག་སྒར་མང་པོ་ཡོད་ལེ་རེད། དེ་བཞིན་གི་རྒྱལ་ཁབ་དེ་ཚོ་ནང་ལོགས་ཡང་འཛམ་བུ་གླིང་གི་ད་ཆི་ཟེར་གལ་ཆེ་བའི་གི་ནུས་ཤུགས་ཀྱི་ལྟེ་གནས་མང་པོ་ཡོད་དུས་དེ་ཚོ་གི་ཐོག་ལ་ད་ཨི་རན་གི་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་བཤད་བསྡད་ཀྱི་འདུག་བ། ཁོ་རང་ཚོ་གི་ད་ཅིག་ཉེན་བརྡ་གཏོང་རྒྱུ་གཙོ་བོ་དེ་རེད་ནི་རེད། དེ་ཡིན་ཙང་པ་ད་ད་ནང་ཕ་ནང་ལ་ཅིག་རྒྱབ་པ་ཡིན་ན་འདིའི་གི་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ནུས་ཤུགས་དང་འབྲེལ་བའི་གི་ཡང་ཆི་ཟེར་གི་རེད་གོ། ཅིག་བརྡབ་གསིག་ག་ཚོད་ཙམ་ཅིག་བཟོ་གི་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་དངོས་སུ་དྲག་རྒོལ་བྱས་པ་ཡིན་ན་དེ་ལ་ཅིག་ཨ་རི་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་ཆི་ཟེར་གི་རེད་གོ། ཅིག་ཡོང་སྲིད་པའི་གི་ཉེན་ཁ་དྲག་མོ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ། ད་གལ་སྲིད་ཨ་མི་རི་ཀ་གི་རྒྱབ་ནས་ཅིག་ཨི་རན་དེ་ལ་ནུས་པ་གང་ཡང་མེད་པའི་གི་ངོ་མ་ཅན་ཅིག་གིས་བཟོ་ཐུབ་སོང་བ་ཡིན་ན། དེ་ནས་གནས་སྐབས་རིང་ལ་ ད་ཅིག་ཁོ་རང་ཚོ་གི་དེ་འདྲ་གི་ཉེན་ཁ་བཟོ་རྒྱུ་དང་གང་ཡང་མི་ཐུབ་ཡ། དེ་ནི་འཛམ་གླིང་གི་ཆུ་ལམ་དེ་ཚོ་སྒོ་ཕྱེ་ཐུབ་རྒྱུ། ད་རེ་བ་བཟང་ས་ནས་བརྒྱབ་ན་རེད། ད་གང་ལྟར་དེ་འདྲ་ཅིག་ཡོང་ཡག་གི་གནས་ཚུལ་ཡོད་བསྡད་པ་ཡིན་པ་ཡིན་ནའི། ད་ལྟ་གི་གནས་ཚུལ་ལྟ་རྒྱུ་དང་གནས་བབ་ལ་ག་བར་ལྟ་བ་ཡིན་ན་དེ་འདྲ་གི་བཟོ་ཐུབ་རྒྱུ་ཧ་ཅང་གི་ཁག་པོ་གི་གནད་དོན་འདྲ་ཅིག་ཨི་རན་གི་འཛིན་སྟངས་དང་ཨི་རན་གི་ལན་འཇལ་སྟངས་ལ་ཅིག་རེད། ད་ལྟ་ཁོ་རང་ཚོ་གི་དྲག་རྒོལ་བྱེད་བསྡད་པའི་གི་ནུས་པ་དེ་ཚོ་གང་ཅི་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་ད་འགོ་ཁྲིད་ཕལ་ཆེ་བ་བསད་ཚར་ལེ་རེད་དེ། ཡིན་པ་ཡིན་ནའི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ད་རུང་ཆེན་པོ་ཡོད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་པ། ལྷག་པར་དུ་ཁ་སང་དེ་ལ་ཡིན་ན་ཨ་མི་རི་ཀ་གི་གནམ་གྲུ་ཁག་ཅིག་དེ་འདྲ་གཉིས་གཏོར་རྒྱུ། ད་དེ་འདྲ་ཅིག་རེད་ཡོང་དུས་དེའི་གི་རང་བཞིན་གི་དོགས་གཞི་ཆེན་པོ་ཅིག་ཆགས་ཀྱི་ཟེར་གི་རེད་པ། ད་དེ་འདྲ་གི་དམག་འཁྲུག་ངོ་མ་དྲག་པ་ཡིན་ན་དྲག་རྒོལ་དྲང་མོ་བྱས་པ་ཡིན་ན་འདིའི་གི་ཅིག་དམག་འཁྲུག་གི་དམིགས་ཡུལ་དེ་འགྲུབ་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་ད་ཧ་ཅང་གི་ཆི་ཟེར་གི་རེད། སོམ་ཉི་ཆེན་པོ་ཟེར་དུས་ཙམ་པ་ད་དོགས་གཞི་གི་གནས་བབ་ཅིག་མ་གཏོགས་པའི་གི་དེ་ལ་100%ནས་བཤད་ཐུབ་རྒྱུ་དེ་ཧ་ཅང་གི་ཁག་པོ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་མུ་མཐུད་ནས་སོང་བ་ཡིན་ན་དེ་ནས་གནད་དོན་གསུམ་པ་དེ་ཆི་ཆགས་རེད་ཟེར་ཙམ་པ་ད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་དང་འབྲེལ་བའི་ལྷག་པར་དུ་འཛམ་གླིང་གི་ཆུ་ལམ་འདི་བཀག་སྡོམ་དྲག་མོ་བྱས་སོང་བ་ཡིན་ན་དེ་ནས་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་རང་བཞིན་གྱི་ཅིག་འུ་ཐུག་ཐབས་ཟད་འདྲ་ཅིག་གི་ཐོག་ནས་ཨ་ནི་དམག་འཁྲུག་ཞུགས་རྒྱུ་གི་ཉེན་ཁ་དེ་ཞུགས་ནས་ཨི་རན་ལ་ཁ་གཏད་བཅག་སོང་ན་ཨི་རན་དེ་ད་རྒྱལ་ཁབ་མང་པོ་ཅིག་མཉམ་རུབ་བྱས་པ་ཡིན་ན་ད་ཁོ་རང་བཞིན་གྱི་ཕམ་པ་འགྲོ་རྒྱུ་ཅིག་མ་གཏོགས་གཞན་པ་མེད་པའི་གི་གནད་དོན། ད་དེ་འདྲ་ཅིག་རེད་སོང་བ་ཡིན་ན་ནི་མཐའ་མའི་གི་མཇུག་འབྲས་དེ་ཆི་ཆགས་རེད་ཟེར་ཙམ་པ་དེ་ནི་ད་ད་ལྟ་གི་དམག་འཁྲུག་དེ་ཧ་ཅང་གི་རྒྱ་ཆེ་ཆེན་པོ་འགྲོ་ནས་དེ་ནི་ཡོངས་གྲགས་ཀྱི་ཐོག་ནས་ད་འཛམ་གླིང་གི་དམག་ཆེན་གསུམ་པ། དམག་ཆེན་གཉིས་པ། དམག་ཆེན་དང་པོ་དང་གཉིས་པ་གཉིས་ནང་བཞིན་གྱི་ད་རྒྱ་སྐྱེད་བྱེད་པའི་གི་ཧ་ལས་པ་གི་དམག་འཁྲུག་ཆེན་པོ་ཅིག་འབྱུང་རྒྱུ་ཟེར་གི་རེད་པ། ད་གཙོ་བོ་དེ་ནི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ནང་ལོགས་རེད། ད་གང་ལྟར་དེ་འདྲ་གི་གནས་ཚུལ་ཧ་ཅང་ཧ་ཅང་གི་ཆི་ཟེར་གི་རེད་ཅིག་ཛ་དྲག་གྲང་མོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་ལྟ་ཅིག་ཨ་མི་རི་ཀ་གི་ཡིན་ན་ད་ཅིག་རྒྱབ་རྐྱང་མ་གཏོགས་དེ་ལ་ད་གཞན་པ་བསམ་བློ་མེད་པའི་གི་དེ་འདྲ་གི་བཤད་བསྡད་ཡ་ཞིག་རེད་ཤག་ཨི་རན་གི་ཡིན་ན་རྒྱབ་ཤོག་ཁོ་རང་ཚོ་དགོས་དུས་དེ་མ་གཏོགས་པའི་གི་ཁྱོད་རང་ཚོ་གི་ད་ཆི་ཟེར་གི་རེད་ཉེན་བརྡ་གཏོང་བ་ཡིན་ན་དེ་ལ་ཁོ་རང་ཚོ་མགོ་བོ་སྒུར་རྒྱུ་དང་དེ་འདྲ་གང་ཡང་མེད་པ་མ་ཟད། དེ་བཞིན་གྱི་ཕར་དགྲ་ལན་ལེན་རྒྱུ་ལ་ཁོ་རང་ཚོ་གྲ་སྒྲིག་ཨང་སང་ཡོད་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་ཧ་ཅང་ཧ་ཅང་གི་ཚབས་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།